ཨ་ནི་བྱང་མོ་ཅེ་ནལ་གྱི་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ར། ཨ་ནི་ད་ངེད་གཉིས་ཀ་ག་ལ་ད་བྱང་ཐང་གཅིག་པ་གི་ཨ་ནི་ད་ལྟ་ཟ་ཁང་གཅིག་གི་ནང་ལ་ཡོད་ར། ད་ཇ་ཅིག་བཏུང་། ཨ་ནི་སྐད་ཆ་བཤད་གི་བཤད་གི་བྱེད་ར། ད་ཁྱེད་ཚོ་གི་ད་ལྟ་ངེད་ཀྱི་བརྙན་ཐུང་དེ་ག་རེ་ཆེད་དུ་བཟོས་ཡིན་ལབ་པ་འདྲ་ཞིག་ན་ཡོད། ཨ་ནི་ངེད་ཀྱི་ད་ཚོགས་པ་ཅིག་ངོ་སྤྲོད་བྱེད་ཡ་ར། ཨ་ནི་ད་ཚོགས་པ་ད་སྤྱིར་བཏང་ང་རང་ད་བྱང་ཐང་གི་ཨ་ནི་གོ་སྒྲིག་བྱས་པ་གཅིག་རེད་ཡ། ཨ་ནི་བྱས་ཙང་ད་ཚོགས་པ་དེ་འགན་འཁྱེར་མཁན་ཁོ་རང་རེད་ཞུ་ཡ། ད་ཁོ་རང་ད་ཨ་ནི་རྒྱབ་ལོགས་ལ་ཨ་ནི་ཀརྨ་ལགས་དང་ཨ་ནི་མང་པོ་བྱོས་རེད་ཡ། ཨ་ནི་ད་གཙོ་བོ་དེ་ཁོ་རང་ད་ཀརྨ་ལགས་ཆགས་པ་རེད། ད་ལྟ་ཀརྨ་ལགས་ཡོད་མ་རེད། ཡིན་ན་ཡང་ཨ་ནི་ད་ཁོ་རང་མཉམ་དུ་ད་འདུག་བྱས་ནས་གླེང་མོལ་ཅིག་བྱས་ནས་ར། ཨ་ནི་ཚོགས་པ་དེ་ངོ་སྤྲོད་བྱེད་ཡ་ཡིན་ར། ཨ་ནི་དང་པོ་ཁྱེད་རང་གིས་ཅིག་དགོས་ར་ངོ་སྤྲོད་འདྲ་བོ་བྱོས་ར། ཁྱེད་རང་སོ་སོ་ངོ་སྤྲོད་འདྲ་བོ་བྱེད་ད། མིང་ལ་ཀརྨ་བསོད་ནམས་ཡིན། ང་བྱང་ཐང་སུམ་མདོ་ནས་ཡིན། ད་ཁོ་བྱང་ཐང་སུམ་མདོ་ནས་རེད། ང་ཚོ་གཅིག་པ་རེད། བྱང་ཐང་ཡོད་ར། ཨ་ནི་ད་ད་ལྟ་ཁྱོད་ཀྱིས་ད་ལྟ་ཚོགས་པ་བྱོས་ར། ཚོགས་པ་དེ་མིང་ལ་ག་ལབ། ང་ཚོའི་ཚོགས་པ་དེ་གི་མིང་ལ་ན་ནིང་འདྲ་བོ་ན་གེ་སར་རྟ་རྒྱུག་ཚོགས་པ་ལབ་ཡོད་རེད་ལ། གེ་སར་རྟ་རྒྱུག་ཚོགས་པ། ད། འདི་གེ་སར་རྟ་རྒྱུག་ཚོགས་པ་ཟེར་བའི་རྒྱུ་མཚན་ག་རེ་ཟེར་ན། རྟ་དེ་བམ་ཆེན་ནང་གླིང་གེ་སར་ནས་རྟ་རྒྱུག་གཏོང་དུས་གེ་སར་གྱི་མིང་དུ་བླུགས་པ་ཡིན། རྟ་རྒྱུག་རྟ་རྒྱུག་རང་རང་ལ། རེད་རེད་རེད། འོ་ད་དེ་ཡང་མིང་སྙིང་རྗེ་མོ་འགྲོ་ཤག་ཞིག་ར། ཨ་ནི་ད་ཁྱོད་ཚོ་གི་ཚོགས་པ་དེ་ར། ཨ་ནི་འདུག་བྱས་ནས་བཙུགས་དགོས་ཡ་གི་རྒྱུ་མཚན། ང་ཚོ་ཡི་ཚོགས་པ་དེ་བཙུགས་དགོས་ཀྱི་རྒྱུ་མཚན་ཕར་ག་རེ་ཆགས་ཟེར་ན། ང་ཚོ་སྔོན་མ་འདྲ་བོ་ཡིན་ན་བྱང་ཐང་ཡོངས་རྫོགས་ལ་རྟ་རྩེད་དཔེ་མེད་ཀྱི་རྒྱས་པ་ཡོད་རེད་ལ། ད་བྱང་ཐང་ཡོངས་རྫོགས་ཀྱི་རྟ་རྩེད་ཞེ་པོ་ཉམས་ཆག་འགྲོ་ཚར་རེད། ད་སེང་གེ་ཙམ་མ་གཏོགས་ས་ལ་རྟ་དེ་རྒྱུག་མཁན་དང་རྟ་གཉེར་མཁན་གྱི་རྒྱ་གར་གང་ས་ག་ནས་རྟ་དཀོན་པོ་ཆགས་ཚར་རེད་ལ། ད་ང་ཚོ་འདི་འདྲ་བོ་ཡིན་ན་ཨེ་ཡོད་རེད་བ། དཔེ་རིང་དུ་ནི་དོ་པོ་དཀའ་ངལ་ཚང་མ་ལ་མ་གཏོགས་ས་ལ་གཞན་དག་པུ་ར་རྟ་ཡོད་མ་རེད། རྟ་ཡོད་མ་རེད། ད་ཨེ་བྱས་ན་ང་ཚོ་སྔོན་མ་འདྲ་བོ་ཡིན་ན་ལོ་འཁྲུངས་སྐར་ལ་ལོ་ལྟར་རྟ་རྒྱུག་གནང་ཡོད་རེད་ལ། འདི་ནང་ལོ་གསར། འདི་ནང་དཀར་རྩེ་རྟ་རྒྱུག་མང་པོ་ཡོད་རེད། ཡང་གསུམ་བཞི། རེད་རེད། ད་འདི་ཀྱང་རྟ་པུ་ར་ཉམས་སོང་། ད་རྟ་ཡོད་མ་རེད། ང་ཚོ་འཁྲུངས་སྐར་ལ་སྔོན་མ་ལོ་ཁ་ཤས་ཤིག་སྔོན་ལ་ཆག་སྒོ་ཅིག་བཏང་བ་རེད་ལ། ཆག་ཕྱིན། ད་ཁྱེད་ཚོ་ཡ་དམིགས་བསལ་གྱི་ད་འཁྲུངས་སྐར་ལ་དམིགས་བསལ་གྱི་ཁྱེད་ཚོ་རྟ་རྒྱུག་ཚོགས་པ་དེ་གི་ལས་རིམ་སྤེལ་ཡ་འགྲོ་སོང་གི་ད། དེ་འཁྲུངས་སྐར་ལ་དམིགས་བསལ་ག་ཅི་ནས་འཁྲུངས་སྐར་ལ་སྤེལ་དགོས་ཡ་རྒྱུ་མཚན། ང་རང་ཚོ་སྔོན་མ་གི་ལམ་ལུགས་སྲོལ་ཁག་འཁྲུངས་སྐར་དུ་བསྟན་པ་འདུག་དེ་ད་ལྟ་དེ་སྤེལ་དགོས་རྒྱུ་མཚན་དེ་རྒྱལ་བ་ཡིད་བཞིན་ནོར་བུ་ཁུལ་གྱི་འཁྲུངས་སྐར་ལ་བཟོ་ཡོང་གི་ཉིན་མོ་འདི་ལ་ང་རང་ཚོ་རྟ་བྲེལ་བ་རྟ་པ་ར་ཁ་རྒྱབ་ཡ་འགྲོ་འཁྲུངས་སྐར་སླར་གསོ་བཏང་ཡ་ཞིག་རེད་བ། འོང་འདི་གི་རྟེན་འབྲེལ་ཆེད་དུ་མང་ཆེ་ཆེ་སེམས་ཤིག་ཡ་རེད་ལ། རེད་རེད། ཡ་ནི་ད་ཁྱེད་ཚོ་རྟ་རྒྱུག་གི་ལས་རིམ་ག་འདྲས་འགྲོ་སྤེལ་གྱི་རེད་ད། ང་རང་ཚོ་རྟ་རྒྱུག་གི་ལས་རིམ་སྔོན་མ་རེད་ནས་བྱས་ནས་ལུགས་སྲོལ་གང་ལ་དང་པོ་ལ་རྒྱུག་མ། རྒྱུག་མ། ཁོ་གང་ཡི་བང་རང་ཡི་བང་རྩལ་རང་ཐུབ་ཡ་རེད་མ་གཏོགས་ས་རྟ་རང་རང་གི་དབུགས་ཐག་རིང་ཐུང་དང་ཐག་རིང་ཐུང་བསྟུན་ནས་བང་ཡོད་རེད་བ། ཨ་ལེ་བང་ཟེར་དུས་ག་རྒྱུག་ཤར་གློད་ཡ། རྒྱུག་ཤར་གློད། ང་ཚོ་རང་རང་གི་ཁ་ལུགས་ལ་རྒྱུག་མ་རྒྱུག་མ་ཟེར་དོ། བང་བང་ཟེར་རེད་དོ། འདི་མ་གཏོགས་ས་ལ་ང་རང་ཚོ་འདི་ཡིག་ཐོག་ཟེར་བ་ནི་རྒྱུག་རྩལ་རེད། རྟ་རང་གི་རྒྱུག་རྩལ་གྱི་ནུས་པ་ག་ཚོད་ཡོད་མེད་བསྟན་ཡ་འདི་རང་ཡ་རེད། གཅིག་བྱས་ནི་གཞན་པ། གཉིས་པ་འགྲོས། འགྲོས་ཟེར་དུས་སྐབས་དེ་ལ། རྟ་རང་རང་གི་འགྲོས་ཟེར་དེ་ཡང་རྟ་རང་རང་གི་འགྲོ་སྟངས་ཀྱི་ལོགས་ཀ་ཞིག་ཡོད་རེད་ལ། རྒྱུག་རྩལ་མིན་པ། རང་རང་གི་ལག་པ་བཀུག་སྟེ་འགྲོས་ཤིག་རག་ལ། ཨ་ལེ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 ། ལག་པ་ནས་ལག་པ་བཀུག་སྟེ་འགྲོས་ཤིག་རག་ད་དེ་འགྲོས་ད་དབྱེ་བ་མང་པོ་ཡོད་རེད་ལ། ག་འདྲ། མང་ཆེ་བ་ཞིག་རྟ་ལ་ཡང་རང་གི་འགྲོས་ཡོད་རེད་ད། ད་ཁོ་ར་འདི་ག་དྲག་པོ་གི་འཁྱེར་སྟངས་ཟེར་ཡ་དྲག་པོ་གི་སྦྱོང་བརྡར་ག་ཚོད་བསླབ་ཐུབ་ཀྱི་མི་འདུག་རྟ་ལ་དྲག་པོ་ག་འདྲ་བསླབ་ཐུབ་ག་འདྲ་བསླབ་མི་འདུག་རེད་རེད། ད་ཁ་ཤས་དཔེ་མེད་ཡག་པོ་ཞིག་རག་ན་ཡང་དྲག་པོ་གི་སྦྱོང་བརྡར་མེད་པ་ཡིན་ན་འགྲོས་འཛམ་མ་ནོར་ཡས་མི་འདུག་ཨེ་འདྲ་ཡོད་རེད། ཨ་ནི་ད་འགྲོས་ཟེར་དུས་སྐབས་དུས་ལ་ཡ་ཨ་འདྲ་འགྲོས་རེད་ག་ལ་བར་ད་ང་ཚོ་ཨ་འདྲ་རྒྱུག་ཤར་རེ་འདྲ་མ་ལས་བ་བྱས་ཨ་ནི་གོམ་པ་སྤོས་སྟངས་ཤོད་ར། རེད་རེད། འདི་ག་ལེ་ག་ལེ་སྤོས་ཡ་ཤི་འདུག་འོ་འདི་གི་འོ་འདི་གོམ་པ་སྤོས་ཡ་ཟེར་ཡ་ཞིག་རེད་བ། ཡིན་ན་ང་རང་ཚོ་ཁ་བཏགས་ལ་ཡ་འགྲོ་རྟ་རྩལ་གྱི་མི་དང་རྟ་མི་མཉམ་པོ་ལ་རྩེད་མོ་རྩེ་ཡ་ཞིག་རེད་བ། འོ་འདི་གི་ལས་འདི་ཡ་རེད་ལ། ཨ་ལེ་མི་འདི་ཁ་བཏགས་ལེན་ཡ་བྱས། ཁ་བཏགས་ལེན་ཤ་དཔེ་ཤ་ལེན་ཡ་སྔོན་མ་འགྲོ་ན་ཤ་དམ་པོར་བྱས་ནས་ལྕགས་ས་དུས་བྱས་ནས་མང་པོ་རྩེ་ཡ་རེད་ལ། ཨོ་རྟ་རྒྱུག་གི་སྐོར་ལ། རེད་རེད། རྟ་རྒྱུག་དེ་དང་པོ་རྟ་རྒྱུག་འགོ་ཚུགས་དུས་སྒང་ལ་རྒྱུག་རིང་རེད། རྒྱུག་རིང་ཟེར་ཐག་རིང་པོ་ན་རྟ་རྒྱུག་ཡ་དེ་རེད། ད་ལྟ་རྒྱུག་ཐུང་ཟེར་དུས་སྒང་ལ་ཡང་དེ་ན་རྟ་ཁོ་རང་གི་དེ་ས་ཐག་ཉེ་བ་བྱས་ནས་ཡང་རྒྱུག་ཐུང་ཟེར་ཡང་ཁོ་ལ་དང་པོ་དེ་རྒྱུག་ཐུང་ཟེར་གི་རེད། ཡ། དེ་གི་འོག་ལ་ཨ་ནི་འགྲོས་ཐུང་ཟེར། འགྲོས་ཐུང་ཟེར་ན་ཡང་བང་དང་ཡང་མེད་པ་འགྲོ་ཡག་པོ་རྟ་ཁོ་རང་གི་ཡོན་ཏན་ཡག་པོ་དེ་ཡིན་ནས་འགྲོས་ཐུང་ཟེར་གི་ཡིན། ཡང་རྟ་ལ་དགའ་ཀྱང་དེ་ནི་སྲིད་ཇུས་ཕྱོགས་སུ་རྟ་ཟེར་ནས་དེ་ལ་འགྲོས་ཐུང་ཟེར་གི་ཡིན། འགྲོས་ཐུང་གི་མཇུག་ལ་ག་རེ། འགྲོས་ཐུང་གི་མཇུག་ལ་ག་རེ་ལ་ཟེར་ག་རེ་ཟེར་ན་ཁ་བཏགས་བཏགས་ནས་ཡ། ད་དེང་སང་འགྲོ་ཤེས་ན་ད་རྟ་རྒྱུག་བཏང་མཁན་མི་གྲངས་འབོར་ཆ་ནས་ཉུང་བ་ཆགས་སྡོད་ར། རེད་རེད། ཨ་ནི་འདི་ལ་ག་ལོར་དེ་ད་ལྟ་མཁན་མང་ཆེ་གཞོན་གཞོན་རྒྱ་ལོ་ཡོད་ཀྱི་རེད། རེད་རེད། ད་འདི་ལ་ད་གཞོན་གཞོན་ལ་སྤེལ་བའི་ཨ་ནི་ད་ཁྱེད་ཚོ་གི་ལས་རིམ་ད་ལྟ་འདི་རྟ་རྒྱུག་གི་སྒང་ལ་ལས་རིམ་སྤེལ་ཡ་ཞུས་ར། རེད་རེད། དེ་འདི་ནི་ད་སྔོན་མ་སྲོལ་རྒྱུན་རྙིང་པ་ག་ཅིག་རང་ཅག་རེད་ཡ། ཁྱེད་ཚོ་གི་ལོགས་ཀ་འགྲོ་ཅིག་ཞུ། ལོགས་ཀ་འགྲོ་ཞུ་ད་ཡོད་མ་རེད། སྲོལ་རྒྱུན་རྙིང་པ་རང་འཇགས་བཞག་ཡོད་རེད་ལ། ད་ལྟ་གཞོན་གཞོན་ཟེར་ན་ཅིག་ད་མང་ཆེ་ཆེ་ཅིག་སྔོན་མ་གི་རྒན་གོག་ཁོ་རང་སེམས་ཅན་གཉེར་དེ་ནས་ཞུ་ར། འོ་འདི། འདི་ཁོ་རང་གི་མ་གཏོགས་ས་ད་དེ་གཞོན་སྐྱེས་མང་པོ་ཅིག་གི་རྟ་མང་པོ་ས་ཅང་མི་འདུག་མང་ཆེ་ཆེ། ཨ་ལེ་ལེ། ད་ལྟ་འོ་དེ་འདྲའི་གང་གཞོན་གཞོན་ཡིན་དེ་མཉམ་ཞུགས་བྱེད་མཁན་ཉུང་ཉུང་ཡོད་ཀྱི། ད་ལྟ་ལ་སུས་ད་ང་ཚོ་ཁོ་ལ་པའི་ཨང་རིམ་དང་པོ་གཉིས་པ་གསུམ་པ་འགྲོ་གསོལ་བ་འདྲ་ཞིག་ན་ཁོ་ལ་གསོལ་རས་འགྲོ་ཅིག་སྤྲད་བྱེད་དགོས་ར་ཡ། ད་འདི་གསོལ་རས་སྤྲད་ལ་ཁྱེད་ཚོ་གི་ད་དེ་ཚོ་གི་མཐུན་རྐྱེན་འགྲོ་ལ་འོ་ར། ཡང་ན་ད་དངུལ་འགྲོ་ལ་འོ་ར། ད་དེ་ཚོ་རོགས་རམ་འགྲོ་དམིགས་བསལ་མི་ཚོགས་པ་ཁག་དང་ནི་མི་སྒེར་པ་ཁག་དང་ཨེ་འདྲ་ཡོད་རེད་པ། ག་འདྲ་ཞིག་ད་དེ་ན་ནིང་སྔོན་མ་འགྲོ་ནི་ཡོད་མ་རེད་ལ། ང་རང་ཚོ་གི་ཞལ་འདེབས་མ་དངུལ་གྱི་ཊི་ཀེ་ཊི་གཏོང་གི་རེད་ལ། ཨ་ལ་ཞལ་ཊི་ཀེ་ཊི་འགྲོ་ར། ཊི་ཀེ་ཊི་མ་དངུལ། ཊི་ཀེ་ཊི་མ་དངུལ་ད་དེ་ཞལ་འདེབས་དེ་ཡོད་ན་རེད་ལ། ཞལ་འདེབས་དེ་བཟོ་རེད། ཨ་ལ་ཞལ་འདེབས་ག་ཅིག་དེབ་འགྲོ་བཟོས་ལ་དེ་འགྲོ་ར། ཨ་ལ་ལ་ལ། འོ་འདི་ནི་ཞལ་འདེབས་ག་ཚོད་ལ་མི་འདེབས་དེ་མང་ཆེ་ཆེ་ང་རང་ཚོ་ཚོགས་པ་ནང་འོང་ཉེ་གི་མི་གི་མི་དང་འདི་བཞིན་སྤྲད་ཀྱི་ཡོད་རེད་ལ། ཨ་ལ་ལ་ལ། ཨ་ནི་དམིགས་བསལ་གྱི་ཡང་འདི་ཚོགས་པ་ཤེས་པ་ཡིན་ཚུལ་གྱི་འདི་མེད་ར། ཚོགས་པ་ཡི་ད་བར་ལྷུན་གྲུབ་ལྡན་དང་ཚེ་རིང་ཨ་མ་གཉིས་ཀ་གི་ན་ནིང་ན་ང་ཚོ་གི་རྒྱ་གར་ཕྱི་རོལ་གྱི་རྔོན་པ་སྐྱེ་དགོས་ལ་ད་ལ་བུ་ད་ལྟ་ཁ་ཚོན་གྱི་རིགས་འདི་ཡར་མར་སྤེལ་མ་ཐུབ་པའི་ཕྱིན་དཔེ་ཆ་དེ་ལག་པ་ལ་འཁྱེར་མ་སོང་། ཏན་ཏན་སྟེར་ཡ་ཡིན་ལབ། རྒྱབ་སྐྱོར་བྱེད་དགོས་ལབ། ཨ་ལེ་ལེ། ཅེ་ད་རྒྱབ་སྐྱོར་ར་ཡིན་ངེས་བྱུང་ཡོད་ར། བྱུང་བྱུང་ཡོད་རེད། དེ་ནས་ཀོན་སི་ལར་པ་རྣམས་དང་། སུ་རེད། ཀོན་སི་ལར། ཨ་ལེ་ཀོན་སི་ལར་པ་རྣམས་དང་། ཁོ་མིན་ན་ང་ཚོ་ཞུས་པ་ཡིན། ང་ཚོས་རྟ་རྒྱུག་དེ་འཁྲུངས་སྐར་ཁང་ལ་ཏི་ཝི་བརྙན་ཐུང་བཏང་གི་ཡོད་རེད་ལ། ཡོད་རེད་ཨོ། ཏི་ཝི་བརྙན་ཐུང་བཏང་བ་དེ་ཡུ་བི་རྟ་ཁྱེར་ན་འགྲིག་གི་རེད་ཟེར་ང་ཚོ། ཡུ་བི་རྟ་ཁྱེར་ན་འགྲིག་གི་རེད། རྟ་རྒྱུག་དེ་དང་པོ་སུ་སླེབས་པ་ཡིན་ན། རྟ་རྒྱུག་དེ་ཡུ་བ། ཕྱི་ལོགས་མི། ཁྱད་པར་མེད། ད་ག་འདྲ་ཞིག་ལ་ཡང་ཨི་རྒྱལ་ཁ་སྐྱེལ་ཡ་རང་ཡིན་ཟེར་ང་ཚོ་གིས་ལབ་པ་ཡིན། ཨ་ནི་བྱས་ན་ད་ད་ལོ་ཁོམ་རྣམ་དག་གི་རོགས་རམ་བྱེད་དགོས་ལབ་སོང་། ད་ལྟ་ཅི་ད་ང་འདི་གི་ཅི་ཁ་ལ་འདི་གྲོས་ལ་ན་ཡ། ཨ་ནི་ད་ཁོ་ཚོ་གི་ད་ལྟ་རྟ་རྒྱུག་ཚོགས་པ་དེ་བཙུགས་ཡ་དེ་པས་ང་རང་ཚོ་གི་ད་རིག་གཞུང་སྲུང་སྐྱོབ་བྱེད་ཡ་ཆེད་དུ་རང་བྱེད་ནི་རེད་ར། ཨ་ནི་གཅིག་ཏུ་ང་ཚོ་བྱང་ཐང་ཡིན་ན་རེད། ད་བྱང་ཐང་ཁག་ཚང་མ་ལ་ཨ་ནི་རྟ་རྒྱུག་བཏང་གི་ལབ་ར། ད་རྟ་མཉམ་དུ་ལ་ད་ང་ཚོ་ད་སྔོན་མ་རོ་ཤི་ན་ང་ཚོ་མང་ཆེ་རྟ་མཉམ་དུ་འཚོ་བ་སྐྱེལ་བསྡད་མཁན་རྐྱང་ར་ཡ། ད་ད་ལྟ་རོ་ཤི་ན་ད་དུས་རབས་ཁོ་ར་ད་འགྱུར་བ་ད་ཕྱིན་རེད་ད་ར། ཡིན་ནའི་ང་ཚོ་ད་རྟ་ཉར་མཁན་ད་འདི་ཚོ་དཔེ་དཀོན་པོ་ཆགས་ཚར་ར། རེད་རེད། ཨ་ནི་ད་ང་ཚོའི་སྲོལ་རྒྱུན་དེ་བརླག་འགྲོ་ད་ཡ། ག་ལེ་ག་ལེ། ད་འདི་ལ་ཁོ་རང་ཚོས་ཀྱི་ད་མི་འདྲེ་གར་ཚ་ཁོ་རང་ཚོས་ད། མི་སོ་སོ་གི་ད་དངོས་གནས་རིག་གཞུང་དེ་ད་སྡུག་ཕྱིན་བརླག་འགྲོ་འདུག་བསམ་བྱས་ན་ཁོང་ཚོ་ཚོགས་པ་དེ་བཙུགས་རེད་ར། ཨ་ནི་འདི་ད་ཚོགས་པ་དེ་ཨ་ནི་ཡག་པོ་ཡོང་ཡ་ལ་ཆེད་དུ་ཨ་ནི་ང་ཚོ་ད་ཚང་མས་ཀྱི་ད་རྒྱབ་སྐྱོར་སྤྲད་དགོས་ཡ་དེ་གལ་ཆེ་བོ་རེད་ར། ཚོགས་པ་དེ་བཙུགས་བྱས་ཨ་ནི་ཁོ་རང་གལ་སྲིད་ད་བཏང་བ་རེད་ན་ཁོ་ལ་ད་ཨང་རིམ་དང་པོ་གཉིས་པ་གསུམ་པ་ཟེར་ནས་ད་ང་ཚོ་མཇལ་ཁ་འགྲོ། ད་སྤྲད་དགོས་ཡོད་རེད་ར། ད་འདི་མེད་ན་ཡང་ཅིག་བྲོ་བ་མེད་རྒྱུ་འགྲོ་ཤི་ར། ཨ་ནི་ཅི་ང་ཚོས་ད་ཁོ་ཚོ་སྙིང་རྗེ། ཁོ་ཚོའི་ཚོགས་པ་ཆུང་ཆུང་ཅིག་ལ་ཨ་ནི་མཐུན་རྐྱེན་ཉུང་ཉུང་མ་གཏོགས་ཡོང་གི་མ་ར་ཡ། ཨ་ནི་འདི་ལ་དཔེ་བས་ཨ་ནི་ང་ཚོ་གི་ཡང་འདི་ཁྱེད་ཚོ་གི་ཡང་རྒྱབ་སྐྱོར་དང་ཡང་ནི་ཁྱེད་ཚོ་ད་སུ་ཅིག་གི་ད་ཁོ་ཚོ་གི་ཚོགས་པ་འདི་ལ་ཨ་ནི་ཡང་ཞལ་འདེབས་ཡོད་ན་ཡང་དཔེ་ཡག་པོ་ཡོང་ས་འདུག་ར། ཨ་ནི་རེད། གལ་སྲིད་ཁྱེད་ཚོ་ཞལ་འདེབས་གནང་མཁན་བྱུང་བ་འདྲ་ཞིག་ན་ཨ་ནི་ངེད་ཀྱི་ཨ་ནི་ད་ལྟ་འདི། འདི་བཞག་བཞག་ཡིན་ར། ཁ་པར་ཨང་གྲངས་ཡིན་ན་རེད། ཨ་ནི་དེ་ན་ནི་ང་ལ་འབྲེལ་བ་བྱེད་རོགས་གནང་ཞུ་ཡ་ཡིན་ར། འོ་དེ་འདྲའི་འགྲོ། འོ་ན་ར་དཀྱིལ་མ་གཅིག་ལ་ཁ་པར་སླེབས་སོང་ར། ཨ་ནི་འོ་དེ་ལ་ཨ་ནི་ཁོ་རང་ཚོ་གི་ད་ལྟ་ད་སྲོལ་རྒྱུན་དེ་ཨ་ནི་མི་ཉམས་གོང་འཕེལ་གྱི་ཆེད་དུ་རང་བྱས་ནས་ཨ་ནི་ད་ད་ལྟ་དེ་ཚོགས་པ་དེ་བཙུགས་པ་ཡིན་ན་རེད། ཨ་ནི་ང་ཚོ་གཞོན་སྐྱེས་མང་པོ་ཅིག་ལ་ཨ་ནི་རྟ་བཏང་ཡ་གི་ད་དེ་ཡོང་གི་ར། ད་ཁ་ལོ། ད་མཉམ་དུ་ལ་འབྲེལ་བ་ཡག་པོ་བཟོ་ཐུབ་ཡ་འདྲ་བོ་ཞུས་ར། ཨ་ནི་འདི་ཡིན་ན་རེད། ད་ང་ཚོའི་ད་གཙོ་བོ་དེ་ང་ཚོ་དེ་རྟ་བཏང་ཡ་གི་སྲོལ་དེ་ཚོ་ད་མ་བརླག་ཡ་ཆེད་དུ་ཨ་ནི་འདུག་བྱས་ནས་ཚོགས་པ་དེ་བཙུགས་རེད་ར། ཨ་ནི་བཙུགས་དུས་ཁོ་རང་ཚོ་ག་དུས་ན་ཨ་ནི་ད་ལྟ་འཁྲུངས་སྐར་དང་དེ་ཚོ་ལ་ལས་རིམ་སྤེལ་བསྡད་ཡོད་རེད་ར། ད་ལོ་རྟག་པར་ད་ལོ་ག་ཚོད་འགྲོ་ཞིག་འགྲོ་ཞིག་སྔོན་མ་ནས་རེད། ཚོགས་པ་ཁོ་རང་བཙུགས་ནས་ད་ལོ་གསུམ་གཉིས། ཨ་ལ། གསུམ་བྱུང་རེད། ཚོགས་པ་ཁོ་རང་བཙུགས་ནས་ད་ལོ་གཉིས་གསུམ་ཅིག་འགྲོ་ཡོད་རེད་ར། ཡིན་ནའི་སྔོན་མ་ནས་ད་འགྲོ་བསྡད་ཡོད་རེད། ད་ང་ཚོ་མཐོང་བསྡད་ར། ང་ཚོ་མི་རབས་རྒན་པ་དེ་ཚོ་གིས་ད་འཁྲུངས་སྐར་ལ་ད་ག་དུས་ན་ད་རྟ་རྒྱུག་ལས་དེ་ཡོད་ཡོད་པ་རེད་ད་ར། ཡིན་ནའི་ད་གཞོན་སྐྱེས་དེ་ཚོ་མཉམ་ཞུགས་བྱེད་མཁན་དཀོན་པོ་རེད་ར། ཨ་ནི་འདི་ལ་ཁོ་རང་ཚོ་ཡིས་ད་ཚོགས་པ་དེ་གིས་འདུག་བྱས་ནས་ད་གཞོན་སྐྱེས་ལ་དབྱིངས་སླེབས་པའི་ཆེད་དུ་ར། ད་ང་བྱང་ཐང་གཅིག་པ་ར་ངས་ཧ་གོ་ཡོད་ར། ཁོ་འགྲོ་ཤི་ན་ད་ག་དུས་ད་རྟ་རྒྱུག་བཏང་དུས་ཡ་ད་ཁོ་ག་དུས་ན་ཨང་དང་པོ་རྐྱང་འགྲོ་ཤི་ལེན་བསྡད་ཀྱི་རེད་ཡ། རང་ཉིད་མིག་མཐོང་ཚུལ་དེ་ར། ཨ་ནི་ད་ལེན་པའི་ལེན་གྱི་རེད་ཡ། ཨ་ནི་རྟ་རྒྱུག་འདྲེ་རྟ་རྒྱུག་བཏང་དུས་སྐབས་དེ་ལ་ འདྲེ་ད་ཁྱོད་ཀྱི་སེམས་པ་ཀུན་སློང་ག་འདྲས་འགྲོ། ད་ཉིད་ཀྱི་ཨང་དང་པོ་ལེན་དགོས་ཨ་ལབ་ཡ་དེ་གི་ཀུན་སློང་དེ་རེད། ཡང་གཞན་པ་ག་འདྲས་འགྲོ། ག་ལ་ན་ཁོ་ག་དུས་ན་ཨང་དང་པོ་ལེན་བསྡད་ཀྱི་རེད་ཡ། འོ་དེ་བྱས་ནས་དྲི་བ་དང་པ། ངའི་གི་ལྟ་བ་ཧོང་ལ་ཡིན་མ་རེད་ཡ། ཨང་དང་པོ་ལེན་དང་མ་ལེན་ཟེར་ཡ་དེ་ར་མི་རྟག་ནི་ཞེ་དྲག་དེ་རང་དབང་ཞེ་དྲག་ཡོད་མ་རེད་ལ། དེ་ཡ། ག་རེ་བྱས་ཟེར་ན་ཁོ་རྟ་ཡག་སྡུག་གི་ཁྱད་པར་མ་གཏོགས་ཟེར་ན་མི་རྒྱུག་ནས་ཕི་ཡ་དེ་རེད་ཁྱད་ཡོད་མ་རེད་ལ། འོ་ཨེ་བྱས་ན་ཨང་དང་པོ་སླེབས་དེ་ཉིད་དེ་པུ་ར་རྟ་རྩེད་རྩེ་མཁན་ཡིན། རྒྱལ་ཁ་ལོན་དགོས་བསམ་ནས་སླེབས་དེ་ཉིད་ཀྱང་ཡིན་པ་ཟེར། ང་རང་སེམས་པའི་ནང་ལ། འདི་ནང་ནས་སེམས་ཅན་དགའ་སྡུག་དང་རྟ་མགྱོགས་པོ་གི་ཁྱད་པར་ཤོར་འགྲོ་གི་མ་གཏོགས་ཟེར་ལ་ཨེ་བྱེད་ཡ་ཞེ་དྲག་ཡོད་མ་རེད་ལ། ང་རང་འདྲ་བོ་ཡིན་ན་ཨང་དང་པོ་ལེན་ཡ་ལོ་མང་པོ་ཞིག་ནས་ལེན་ཡོད་རེད་ལ། རྟ་གཉིས་གསུམ་ཞིག་ནས་ཉོས་ཡོད་རེད། ལེན་ཡོད་རེད། ཉོས་པ་ལ་ཉོ་རྒྱུ་ལ་རྟ་རིན་ཆེན་པོ་རེད། ཨ་ལ་རྟ་ཉོ་རྒྱུ་ག་རེད་ཨང་། རྟ་དང་རུས་པ་འོ་སྐྱོ་ཞིག་རོ་ཡང་ང་ཚོ། ང་འདྲ་བོ་ནི་བྱང་ཐང་གི་མི་རོ། ཨ་ཕ་གང་དེ་དེ་རྟ་དེ་གི་འགྲོ་ས་འདུག་ཨ། རྟ་དེ་གི་རྒྱུག་ས་འདུག་ཨ། རེ་བ་བྱེད་ཡ་ཞིག་ར། འདི་རེ་བ་འོ་པ་ནི་རིན་ཆེན་པོ་སྤྲད་ཡོད་རེད། ལེན་ཡོང་ཡོང་། རེད་རེད་ཨང་། ཨེ་འདྲ་རེད། ཨ་ལས་གཞན་པ་སོ་སོ་སེམས་པ་ནང་ཁོ་རང་ད་ཨེ་འདྲ་མ་ཤི་ངས་ཨང་དང་པོ་ལེན་དགོས་ཨ་བསམ་ན་པས་རྟ་ཡག་པོ་མེད་ན། མེད་ན་མེད་ན། རྡོག་རྡོག་བྱས་ན་ཁོ་གི་ཡ་ད་ཨེ་འདྲ་རེད། གཙོ་གཙོ་ད་ཨང་དང་པོ་ལེན་དགོས་བསམ་བསམ་བློ་གི་ཁྱེར་ན་ཡ་ཨང་དང་པོ་ལེན་འགྲོ་འོང་གི་མ་རེད། གཙོ་བོ་དེ་རྟ་ཁོ་རང་ལ་རག་ལས་འོ་རེད། ད་སེམས་ཅན་འདི་ལ་ཁྱོད་རང་གི་ག་ཚོད་ཀྱི་ད་ཁོ་ལ་བདག་གཅེས་ཡག་པོ་རྒྱག་ཡ་འགྲོ། ད་འདི་ལ་དཔེ་བའི་ད་སེམས་ཅན་འདི་གི་ཁོ་ལ་ཡག་པོ་ཅིག་འདྲིས་སོང་ན་ཨ་ནི་སེམས་ཅན་འདི་དཔེ་ཏེ་ཟེར། ལྟོས་ཡ་འགྲོ་བྱུང་གི་ར་ཡ། གཞན་པ་ཁོ་ཁོ་རང་འདྲེ་ཁ་ལོར་ད་དེ་ཡོང་གི་མ་ར། ཁྱོད་རང་ལ་དཔེ་བའི་ཨ་ནི་ཨང་དང་པོ་ལེན། ངེད་ཀྱི་ཨང་དང་པོ་ལེན་གི་ལས་ཅིག་ད་དེ་ཡོང་མ་རེད་ཟེར་ར་ཡ། དེ་ཡང་དངོས་གནས་ཡག་པོ་ལས་ཟེར་ར། ད་ཁྱོད་འགྲོ་ཤི་ན་རྟ་པ་རེད་ར། རྟ་པ་ཡིན་དུས་སྐབས་དུ་ལ་ད་རྟ་དེ་ད་ཁྱོད་རང་ལ་གལ་ཆེ་བོ་རེད་ཡ། ཨ་ནི་ད་ད་ལྟ་སྲོལ་རྒྱུན་ནང་ལ་ང་ཚོ་རྟ་བཏང་ཡ་དེ་པའི་སྔོན་མ་ནས་ལུགས་སྲོལ་ཡོད་ར། ད་དེང་སང་དངོས་གནས་བ་ར་འདུག་སེ་ང་ཚོ་མཐོང་དགོས་རེད་ཡ། ག་ལེ་ག་ལེ་ད་ཉམས་འགྲོ་གི་ཡོད་བ་དེ་མཐོང་དགོས་རེད་ར། ཁྱོད་རང་གིས་ད་གཞོན་སྐྱེས་ཚོ་ལ་མིག་དཔེ་འགྲོ་ལབ་དགོས་ར་ཡ། ད་འདི་པའི་ང་ཚོ་སྲོལ་རྒྱུན་ཅིག་ཆགས་བསྡད་ཤག་ར། ཨ་ནི་འོ་དེ་ག་འདྲས་སེ་འགྲོ་ཅིག་ཁྱོད་ཚོ་གཞོན་སྐྱེས་དེ་ཚོ་ལ་ལབ་འདོད་འགྲོ། ང་རང་གི་དམིགས་ཡུལ་ཁོ་རང་ནང་ལ་གཞོན་སྐྱེས་ཚང་མ་ལ་ད་འདི་རྐྱང་དགོས་ཀྱི་རེད། འདི་རྐྱང་དགོས་ཀྱི་རེད། གལ་ཆེན་པོ་རེད་ཟེར་ནས་ཀྱི་ལབ་པ་འདི་འདྲ་མེད། ཡ། ག་རེ་ཟེར་ན་ཁོ་ང་རང་ཚོ་གཞོན་སྐྱེས་མང་པོ་ཅིག་མོ་ཊ་དང་ཨེ་མ་གཏོགས་ད་ལྟ་རྟ་ལ་ཨེ་རེད་ཀྱི་དབྱིངས་མི་འདུག་དབྱིངས་མེད་མཁན་ཚང་མ་ལ་ངས་ལབ་པ་ཡིན། འདི་ག་རེ་བྱས་ནས་ཟེར་ན། ཁྱེད་རང་ཚང་མ་ངའི་རྩེད་མོ་དང་མཉམ་པོ་ལ་ཁྱེད་རང་ཚང་མ་རྟ་དེ་གལ་ཆེན་པོ་རེད་ད། ཅི་ཡོད་རེད། ད་ཁོ་ཡོད་གལ་ཆེ་བོ་ཡིན་པའི་གི་རྒྱུ་མཚན། རྒྱུ་མཚན་ག་རེ་རེད། སྔོན་མ་སྲིད་པ་ཆགས་ཡོང་དུས་རྟ་མ་གཏོགས་ཟེར་ན་མོ་ཊ་མེད་རེད་ད། འདི་རྒྱུ་མཚན་གཅིག་དེ་རེད། རེད་རེད་ཨང་། གཉིས་པ་ཆ་བཞག་ན་རྟ་དེ་ལུས་པོ་ཉམས་སོང་ན། ཁྱེད་རླུང་རྟ་ཅིག་སྤར་བ་ཡང་རྟ་ཡི་སྤར་སྤར་བ་རེད། ཚེ་འདི་རྐྱང་པོ་གི་རྩ་བ་ནས་ཕྱིན་རྟ་བྱུང་རྒྱུ་བར་མ་གཏོགས་ཟེར་ལ་དེ་ག་ལམ་ཐད་ཀར་སུ་བ་ག་འདུག་གས་མ་རེད། སྐད་ཆ་འདྲ་བ། ཨེ་ཅི་ནས་ཁ་ཤས་ཁ་ཤས་ཀྱིས་ལབ་མྱོང་། ཁ་ཤས་ཁ་ཤས་ད་ཅང་ཡོད་རེད། ཁ་ཤས་ཁ་ཤས་ཀྱིས་ཡང་ཡ་མེད་བཏང་དགོས་ར་ཡ། རེད་རེད་ཨང་། འོ་འདི་འདྲ་བ་རེད་ལ། ད་ལྟ་ཁྱོད་ཚོ་མང་ཆེ་ཁོ་ཚོ་ཚང་མ་འགྲེལ་བཤད་ཚང་མ་གསལ་པོ་དཔེ་རྒྱག་ཟེར་ར། ཁོ་རང་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རང་ལ་ཐུགས་རྗེ་གནང་། ཁྱོད་ཚོ་ལྷོད་ལྷོད་བྱས་ལྟ་ད་ར། ཨ་ནི་བཱའི་བཱའི། ཚང་མ་ལོ་ཨ་ནི་ཕྱི་མའི་བརྙན་ཐུང་ནང་ལ། ཨ་ནི་ཚང་མ་ལོ་ཨ་ནི་ད་ལྟའི་བརྙན་ཐུང་འདི་སྤྲོ་བོ་བྱུང་ཡོད་པའི་རེ་བ་བྱེད་ཡོད་ར། ཨ་ནི་ད་མཐའ་མའི་གི་སྐད་ཆ་ཅིག་ང་བཤད་དྲན་པ་བྱས་ཤག་འདི་ཡང་ཁ་སང་ངེད་ཀྱིས་ཁོ་རང་ལ་དྲི་བ་བཏང་ཡ་བྱུང་ར། དེ་དྲི་བ་དེ་དྲན་པ་བྱེད་འདུག་ར། ཨ་ནི་ངས་ཟུར་ལ་ཁོ་རང་ཚོ་ལ་སྐད་ཆ་དྲིས་ཡིན། ཨ་ནི་དྲི་བ་དེ་ག་རེ་རེད་ལབ་ན། ཨ་ནི་ད་ལྟ་ཁྱེད་ཚོ་ད་རྟ་རྒྱུག་ཅིག་ད་ལྟ་འགྲན་བསྡུར་བྱོས་ར། ང་ཚོ་འཁྲུངས་སྐར་གྱི་ཉིན་མོ་དེ་ལ། ཨ་ནི་འགྲན་བསྡུར་དེ་གི་ད་མཉམ་ཞུགས་པ་བྱོས་ར། དེ་ཚོ་ཨ་ནི་སུམ་མདོ་ཁོ་རང་མི་གཅིག་པུ་ཅིག་ཨ་ནི་འདུག་སེ་མཉམ་ཞུགས་བྱེད་ཡ་རེད་པས། ཡང་ན་ང་ཚོ་ད་བསོད་ནམས་གླིང་ནང་ལ་ཡོད་ར། ད་སྤྱིར་བཏང་བྱང་ཐང་ཁག་མང་པོ་ཅིག་ཡོད་རེད། ཨ་ནི་བསོད་ནམས་གླིང་གི་ཨ་ནི་ད་ཀེམ་མང་པོ་ཡོད་ར། དེ་ཚོ་ནང་ལ་ཨ་ནི་ཡང་མཉམ་ཞུགས་བྱེད་ན་འགྲིག་གི་རེད་པས། དེ་འདྲ་ཅིག་སྐད་ཆ་དྲིས་ཡིན་ར། ཨ་ནི་སྐད་ཆ་དྲིས་དུས་ཁོང་ཚོ་ག་ལབ་འདུག་ལབ་ན། ང་ཚོ་སུ་ཡིན་ན་འགྲིག་གི་རེད་ལབ་ཟེར་ར། ཨ་ནི་བྱང་ཐང་ཁག་མ་འདྲ་ཡོད་ར། དེ་ཚོ་ནང་ཡིན་ན་འགྲིག་གི་རེད། ང་ཚོ་ཀེམ་ནང་ཡིན་ན་མི་སུ་མཉམ་ཞུགས་བྱེད་ན་འགྲིག་གི་རེད་ལབ་ཟེར་ར། ཨ་ནི་ཚང་མ་ལ་ཨ་ནི་ད་ལྟ་བྱང་ཐང་སུམ་མདོ་གི་ཨ་ནི་རྟ་རྒྱུག་ཚོགས་པའི་གི་ཨ་ནི་ལས་རིམ་འདི་ནང་ལ་ཨ་ནི་གང་མང་མང་གི་མཉམ་ཞུགས་བྱེད་པའི་གི་རེ་བ་ཡོད་ཚང་མ་ལ། ཨ་ནི་དེ་ཙམ་ཡིན་ར། ཨ་ནི་ཚང་མ་ལ་ཨ་ནི་བརྙན་ཐུང་དེ་མགོ་ནས་མཇུག་བར་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་རྒྱབ་སྐྱོར་གང་མང་རག་པའི་གི་ཨ་ནི་རེ་བ་བྱེད་ཀྱི་ཡོད། ཨ་ནི་ཐུགས་རྗེ་གནང་། ཚང་མ་ལ་ཨ་ནི་རྗེས་ཀྱི་བརྙན་ཐུང་ནང་ལ་མཇལ་ཆོག་པ་བྱེད།